གསུམ་པ་ནང་དོན་དང་རྣམ་གྲངས། འཁྲུངས་དཔེ་འདིས་སྨན་གྱི་རིགས་རྣམས་སྡེ་ཚན་ཆེ་བ་བརྒྱད་དུ་ཕྱེ་ཡོད་པ་སྟེ། རིན་པོ་ཆེའི་སྨན་སྡེ་དང་། ས་རྡོའི་སྨན་སྡེ། ཚ་སྣའི་སྨན་སྡེ། རྩི་སྨན་གྱི་སྡེ། ཤིང་སྨན་གྱི་སྡེ། སྔོ་ལྡུམ་གྱི་སྨན་སྡེ། འབྲུ་ཡི་སྨན་སྡེ། སྲོག་ཆགས་ཀྱི་སྨན་སྡེ་བཅས་དང་། འདི་སྨན་སྡེ་ཚན་དུ་དབྱེ་ཐབས་དེ། དེ་ཡང་དེ་ང་ཚོ་དེ་ནི་སྔར་གྱི་བསྟན་བཅོས་ཐམས་ཅད་ཀྱི་སྡེ་ཚན་དབྱེ་སྟངས་དང་། དེང་དུས་ཡང་ང་ཚོ་སྐྱེ་དངོས་རིག་པ་དང་གཏེར་དངོས་རིག་པ་དེ་སོགས་ཀྱི་དེ་ནི་སྡེ་ཚན་དབྱེ་སྟངས་དང་དེ་སོགས་ད་ཕར་ཚུར་ཟུང་འབྲེལ་འདྲ་བྱས་ཟེར་དགོས་མ་ནས་དེ་འདྲ་བྱས་ནས། ད་དེང་སང་གི་ང་ཚོ་སློབ་མ་ཐམས་ཅད་ཀྱི་ཡང་ཡུལ་དུ་ཏོག་ཙམ་ཕན་ན་བསམ་བསམ་རེད། དེ་ནས་ང་ཚོ་མ་འོངས་པ་ལ་དེ་འདྲ་ཅིག་བྱས་ན་ཏོག་ཙམ་སྟབས་བདེ་གི་འདུག་བསམ་བསམ་བྱས་ནས་སྡེ་ཚན་དབྱེ་སྟངས་དེ་སོགས་དེ་འདྲ་བྱས། དེ་བྱས་པའི་གི་སྐབས་སུ་ལ་དེ་ནས་ཕྱོགས་གཉིས་ཀ་ལ་རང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 ་གི་དགེ་མཚན་ཡོད་པ་དེ་འདྲ་རེད་འདུག་ཁྱད་ཆོས་ཡོད་པ་དེ་འདྲ་རེད་འདུག་དེ་བྱེད་དུས་དེ་གཉིས་ཀ་དོར་བཞག་ནས། དེ་བྱས་བཞག་ན་དེ་ནི་ཏོག་ཙམ་མ་འགྲིག་པ་འོང་བས། ད་ལྟ་ང་ཚོ་དེ་མི་ཐམས་ཅད་དེ་འདྲ་རེད། རང་རང་གི་དེ་བཞིན་ཟེར་དགོས་ན་འདྲ་ཡང་བསམ་བློ་གི་འཁྱེར་སོ་དེ་འདྲ་བྱས་ཡོང་དུས་ཁ་ཤས་དེ་ནི་གསར་དར་ལ་ཞེ་པོ་དགའ་གི་རེད། ད་ནི་ཁ་ཤས་རྙིང་པ་ལ་ཞེ་པོ་དགའ་གི་རེད། དེ་གཉིས་བར་རོགས་དེ་ལ་ད་ནི་ད་འགལ་ཟླ་ཡོད་རེད་ལ། གཉིས་ཀ་གི་དགེ་མཚན་ཡོད་མ་རེད་འདུག་དེ་བྱས་དུས་ང་གི་དེའི་ནང་ལ་ད་ཟུང་འབྲེལ་བྱེད་རྒྱུ་ཡོད་ཟེར་ལེ་མིན་ཏེ། ད་ང་རང་གི་ད་དུས་དེ་གི་གཉིས་ཀ་གི་ཕན་ཐོགས་པ་རེད་བསམ་ཚད་ཚང་མ་དེ་ད་ཚོད་དེ་འདྲའི་བྱེད་ཀྱི་ཡོད། དེ་བྱས་དུས་སྡེ་ཚན་དབྱེ་སྟངས་དེ་སོགས་དེ་ནི་ད་གཉིས་ཀ་གི་ལུགས་དེ་སོགས་ད་ཏོག་ཙམ་བསྟུན་དེ་འདྲ་བྱས་བཞག་པ་དེ་འདྲ་ཡིན། དཔེར་ན་ད་ལྟ་ང་ཚོ་རིན་པོ་ཆེའི་སྨན་སྡེ་དང་ས་རྡོའི་སྨན་སྡེ། ཚ་སྣའི་སྨན་སྡེ་ཨེ་འདྲ་དབྱེ་སྟངས་དེ་འདྲ་པོ་ཡིན་ན། དེ་ནི་འདི་སྔོན་མ་བཤེས་སྤྲིང་ལ་སོགས་པ་ནང་ལ་ཡོད་ལེ་རེད། ཡིན་ན་ཡང་ཚ་སྣའི་སྨན་སྡེ་དེ་ས་རྡོའི་སྨན་སྡེ་ཟུར་དེ་ནས་ཡར་བྲོས་ཡོང་རྒྱུ་དེ་ག་རེ་ཡིན་ཟེར་ན། འདི་དེང་དུས་ཀྱི་ཁོང་འོང་ཤོད་ཀྱི་ཁོངས་གཏོགས་རེད་འདུག་ཚ་སྣ་དེ་ཚོ། ཚ་སྣ་དང་ས་རྡོ་དེ་ཚོ་ཚང་མ་དེང་དུས་ཀྱི་ཁོང་འོང་ཤོད་ཀྱི་ཁོངས་གཏོགས་རེད་འདུག་དེ་བྱས་དུས་བཤེས་སྤྲིང་གི་ནང་ནས་རྩི་ཤིང་སྨན་གྱི་ཞབས་མི་སྣ་མ་ཡོད་རེད་དེ། ཡང་དེ་དེ་ན་ཡར་སྡོམ་དེ་འདྲ་བྱས། སྲོག་ཆགས་ཀྱི་སྨན་སྡེ་བཅས་དང་། ནང་གསེས་སྡེ་ཚན་ཆུང་བ་རིན་པོ་ཆེ་བཞུ་དང་མི་བཞུ་བའི་ཁམས་གཉིས། བཞུ་དང་མི་བཞུ་བའི་རིན་པོ་ཆེ་ཁམས། རིན་པོ་ཆེ་ལ་དེ་བཞུ་དང་མི་བཞུ་བའི་ཁམས་གཉིས་ཡོད་པ་དེ། དེ་ནི་སྔ་མ་གི་ང་ཚོ་ད་དྲི་མེད་བཤེས་སྤྲིང་ལ་སོགས་པ་དེ་ཚོ་གི་དགོངས་པ་དང་བསྟུན་ནས་དེ་བྱས་པ་རེད། དེང་དུས་ཁོང་འོང་ལ་ཡང་ཅིང་སུའུ་དང་ད་ང་ཚོ་པའོ་ཧྲི་དང་དེ་འདྲ་ལ་སོགས་པ། ད་ཡན་ཧྲི་དང་ཧྭ་ཧྲི་དང་དེ་འདྲ་ཟེར་དེ་འདྲ་ཡེ་གི་འོ་རེད། དེ་བྱེད་དུས་ང་ཚོ་འདི་སྔོན་མ་གི་གཞུང་གི་དགོངས་པ་དང་བསྟུན། ད་སྲོག་ཆགས་ལ་འོ་འཐུང་སྲོག་ཆགས་དང་བྱ་རིགས་འབུ་སྲིན་གྱི་སྡེ་བཅས་གསུམ་དུ་ཕྱེ། དེའི་ཁྱད་ཆོས་དེ་དེང་དུས་ཀྱི་ང་ཚོ་ཏུང་ཝུ་ཤོད་ཀྱི་ཡང་ཁོ་རང་དེ་ཕུ་རུ་ཏུང་ཝུ་དང་ཆིང་ལུས་དང་དེ་ནི་ད་ཁུན་ཁྲུང་ཤོད་ཟེར་མི་ལིའང་ཤི་ཏུང་ཝུ་ཟེར་མི་ད་དེ་ཚོ་དེ་ནི་ནང་གསེས་དབྱེ་དགོས་ན་ཤོད་ཁུལ་མང་པོ་ཞེ་པོ་རེད། འོ་དེ་འདྲ་བྱས་དུས་དེ་ཚོ་དེང་དུས་ཀྱི་དབྱེ་སྟངས་རེད། འཁྲུངས་དཔེ་ཡོངས་ལ་རིན་པོ་ཆེའི་སྨན་རིགས་95དང་། ས་རྡོའི་སྨན་རིགས་120། ཚ་སྣའི་སྨན་རིགས་27། རྩི་སྨན་གྱི་རིགས་23། ཤིང་སྨན་གྱི་རིགས་173། སྔོ་ལྡུམ་གྱི་སྨན་རིགས་488། འབྲུ་ལ་སོགས་པའི་སྨན་རིགས་36། སྲོག་ཆགས་སྨན་རིགས་139ལས་བྱུང་བའི་སྨན་རིགས་468། སྲོག་ཆགས་ཀྱི་རིགས་139་ལས་བྱུང་བའི་སྨན་རིགས་468། སྨན་རིགས་468་ཟེར་དུས་ཧའི་སྲོག་ཆགས་ཀྱི་སྨན་མང་པོ་དེ་འདྲའི་ཙམ་ཅིག་ཡོད་བསམ་བསམ་ཅིག་ཤར་གྱི་འདུག་དེ་བྱེད་དུས་སྲོག་ཆགས་དེ་139་ལས་ཡོད་མ་རེད། དེ་ལས་བྱུང་བའི་གི་སྨན་རིགས་དེ་དེ་ནི་468། དེ་འདྲ་བྱས་དུས་ང་ཚོ་བོད་སྨན་ནང་ལ་སྤྱིར་བཏང་ད་ལྟ་སྲོག་ཆགས་ཀྱི་སྨན་གྱི་བསྡུར་ཚད་བྱེད་དགོས་ན། དེ་ནི་སྨན་དེ་སྨན་གྱི་རྣམ་གྲངས་དེ་བསྡུར་ཚད་མང་པོ་རེད་དེ། ཡིན་ན་ཡང་སྲོག་ཆགས་ཀྱི་གྲངས་ཀ་དེ་བསྡུར་ཚད་ཆེན་པོ་མ་རེད། 139་རང་རེད། དཔེར་ན་ཀྲུང་ཡང་འདྲ་པོ་ཡིན་ན་དེ་ནི་སྲོག་ཆགས་དེ་ཤིན་ཏུ་མང་པོ་རེད། དེ་ནི་ལྷག་པར་དུ་ད་ཁུན་ཁྲུང་གི་རིགས་འབུ་གི་རིགས་དེ་ཤིན་ཏུ་ཤིན་ཏུ་ནས་མང་པོ་རེད། དེ་འདྲ་བྱས་དུས་ད་བོད་སྨན་གྱི་ད་ལྟ་ང་ཚོ་སྲོག་ཆགས་ཀྱི་སྨན་དེ་སྤྱིར་བཏང་བྱས་ན། དེ་ནི་སྨན་རིགས་རྣམ་གྲངས་མང་པོ་འདྲ་ཅིག་རེད། ད་དེའི་ནང་ནས་དཔེར་ན་མི་ལས་བྱུང་བའི་སྨན་རིགས་གཅིག་པུ་ཆ་བཞག་ན་30་རྩ་གྲངས་ཙམ་ཆགས་འགྲོ་གི་རེད། དེ་ནི་ད་དེ་འདྲ་པོ་བྱས་དུས་སྲོག་ཆགས་མང་པོ་ཅིག་དེ་འདྲ་ཅིག་ད་གཤེད་ལ་ཕབ་དགོས་ཡ་བསད་དགོས་ཡ་འདྲ་དེ་འདྲ་མ་ཡིན་པ། དེ་ནི་སྨན་རིགས་དེ་མང་པོ་ཡིན་པ་ད་དེ་འདྲ་འདྲ་ཅིག་ཆགས་འདུག་རེད། རྗེས་ཀྱི་བསྡོམས་པས་སྨན་རིགས་རྣམ་གྲངས་1430་ལྷག་ཙམ་ངོ་སྤྲོད་བྱས་ཡོད། འདིའི་ནང་ལོགས་ལ་ད་སྤྱིར་བཏང་བཤད་ན་ད་ཅིག་མིང་ཐོས་ཙམ་དང་ངོ་ཤེས་ཙམ་དེ་འདྲ་བྱེད་རྒྱུ་ལ་1430་ལྷག་ཙམ་རེད་འདུག་ག་འོ་ད་དེ་འདྲའི་ཅིག་རེད། དེ་བྱེད་དུས་ད་ལྟ་དྲི་མེད་བཤེས་སྤྲིང་ལ་སོགས་པ་དེ་ཚོ་ནང་ལ་དེ་ནི་སྨན་སྣ་2000་། ག་ཚོད་རེད་ཀོ། 2000་ཅིག་ག་རེ་ཟེར་རེད། ད་གསལ་པོ་ངེས་ཡོད་ཀྱི་མ་རེད། ད་སྨན་གྱི་གྲངས་ཚད་ཟེར་མི་དེ་གཏན་འཁེལ་ནས་རྦད་དེ་དེ་འདྲ་བྱེད་དགོས་ན་ཁག་པོ་ཞེ་པོ་རེད་འདུག་དེའི་སྔོན་ནས་སྔོན་མ་དེ་ང་ཚོ་གཙང་ཡོག་ཀྲི་ཟེར་མི་དེ་དེ་ནས་དེབ་དེ་དང་པོ་ཐོན་དུས་ཚགས་པར་ཁག་ལ་ག་འདྲས་ཟེར་འདུག་ཟེར་ན། དེ་ནས་ལོ་རྒྱུས་ཀྱི་ཐོག་ལ་བོད་སྨན་ལ་གཏན་འཁེལ་གྱི་རྣམ་གྲངས་ག་ཚད་ཡོད་ཤེས་མི་བྱུང་ཡོད་མ་རེད། ཤེས་ཐུབ་མཁན་བྱུང་ཡོད་མ་རེད། ད་རེས་རྦད་དེ་ཐག་བཅད་ནས་སོ་མིན་བྱས་ཡོད་ཟེར། དེ་འདྲ་ཅིག་བྲིས་ཀྱི་ཡོད་རེད། དེ་བཤད་ཧ་ཅང་ཁག་པོ་རེད། བོད་སྨན་རྣམ་གྲངས་དེ་ནི་ད་ཕལ་ཆེར་འདྲ་ཅིག་མ་གཏོགས་དེ་ནི་ད་བོད་སྨན་གྱི་རྣམ་གྲངས་ལ་དེ་ནི་དེ་ཏག་ཏག་རེད། དེ་ལས་མང་བ་ཡོད་མ་རེད། དེ་ལས་ཉུང་བ་ཡོད་མ་རེད་ཟེར་དགོས་ན་དེ་བཤད་ཤེས་ཡ་བྱུང་ནས་འོང་མ་རེད། དེ་བྱེད་དུས་དཔེར་ན་བཤེས་སྤྲིང་ནང་ལོགས་འདྲ་ཅིག་ཆ་བཞག་ན་ད་2000་ཁ་ལྷག་ཡོད་པ་དེའི་ནང་ལ་དེ་ནི་ད་ལྟ་དྲག་ཞུན་དང་ཅུང་ཞི་དང་དེ་ཚོ་ལ་500 500་རྩིས་གནང་བཞག་རེད། དེ་འདྲ་བྱས་དུས་ད་འདི་ཕལ་ཆེར་ང་ཚོ་བོད་སྨན་ནང་ལོགས་ལ་ཡོད་རིགས་དེ་ཚོ་ད་ཅིག་ཆོག་ཆོག་ཆ་ཚང་ཙམ་འདྲ་ཅིག་ཐག་བཅད་ནས་ད་འདི་ཡན་ཆོད་ལ་ཡོད་མ་རེད། གཅིག་ལྷག་ན་དེ་ནི་མང་བ་རེད། གཅིག་ཉུང་ན་ཉུང་བ་རེད་ཟེར་མི་ད་དེ་གི་བཤད་ཤེས་མཁན་ཁྱོན་ནས་འོང་མི་ཐུབ་སེམས་ཐག་རེད། དེ་ཁྱེད་རྣམ་པ་རྗེས་མ་ཞིབ་འཇུག་བྱེད་པའི་སྐབས་སུ་ལ་དགོངས་པ་བཞེས་ཆོག་པ་དེ་འདྲ་རེད། ཏོག་དེ་གཙང་ཡོད་ཡོད་ཏོ་སོ་ཀྲུང་ཟེར་ཡོང་ན། འོ་དེ་ནས་ད་གའི་ཡོད་ཏོ་སོ་ཀྲུང་། དེ་ནས་དྲི་གི་དྲི་ནས་ཧོས་ད་མི་ཚེ་དེ་ཏག་ཏག་དེ་འདྲ་རེད་ཟེར་ནས་ཁྱོན་ནས་བཤད་ཤེས་ཡ་འོང་མ་རེད། ང་ཚོ་སྨན་སྣ་རེ་རེ་གི་ནང་ལོགས་ལ་དེ་ནས་དཀར་ནག་ཕོ་མོ་རྒོད་ཡོང་ཆེ་ཆུང་དེ་འདྲ་ནང་གསེས་ཤིན་ཏུ་མང་པོ་རེད། འོ་དེ་བྱས་དུས་དེ་འདྲ་བྱས་འོང་འདུག་ནང་གསེས་ཀྱི་དབྱེ་བ་དཔེར་ན་དཀར་ནག་ཕོ་མོ་རྒོད་ཡོང་ཆེ་ཆུང་མཆོག་དམན་སོགས་ཡོད་རིགས་རྣམས་ནུས་པའི་དབང་གིས་ཕྱེས་ཏེ་ལྕང་གསེར་གྱི་ནུས་པ་གཅིག་པ་རྣམས་སྐབས་གཅིག་ཏུ་བཞག་ནས་ནང་གསེས་སོ་སོར་ངོ་སྤྲོད་བྱས་པ་དང་། འདི་ད་ལྟ་ང་ཚོ་རྒྱུད་དང་བཤེས་སྤྲིང་གཉིས་གཙོ་བོར་བྱས་པའི་གི་དེ་ནི་ནུས་པ་ལྕང་གསེར་དེ། ད་ ད་ནུས་པ་རྐྱང་སེལ་ཚིགས་བཅད་ཡིན་མིན་དེ་གཙོ་ཆེ་བ་དེ་དེ་ནས་དཔལ་ལྡན་རྒྱུད་རེད། ད་དེ་བཤད་མ་དགོས་པ་རེད། དེ་ནས་ད་དྲི་མེད་བཤེས་སྤྲིང་རེད། དེ་གྲངས་ཀ་དེ་དྲི་མེད་བཤེས་སྤྲིང་མང་ལེ་རེད། དེ་བྱས་ཡོང་དུས་དེ་གཉིས་དེ་ནུས་པ་ཕར་ད་དེ་གི་ནུས་པ་ག་རེ་རེད་ཟེར་སྐད་ཆ་དྲིས་ཡོང་ན། ད་རྐྱང་སེལ་དེ་ངེས་པར་དུ་ཕར་ཅིག་བཤད་དགོས་པ་ཅིག་དང་པོ་ཟེར། དེ་ནས་དེ་ལ་ཕན་རེད་དེ་ལ་ཕན་རེད་ཟེར་ཅིག་ཆོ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 ག་བཤད་དགོས་ཡ་དེ་རེད་དེ། གཙོ་ཆེ་བ་དེ་དེ་ནས་ནུས་པ་དེ་ད་གཏན་འབེབས་རྒྱུ་དེ་རྐྱང་སེལ་དེ་བྱེད་དགོས་འདུག་དེ་བྱེད་དུས་དེ་ནས་ད་མང་ཆེ་བ་དེ་དེ་ནས་ད་ཤེལ་སྒོང་བཤེས་སྤྲིང་གི་དེ་རྐྱང་སེལ་དེ་གཙོ་བོར་བྱས་ནས་དེ་བཞག་དེའི་ནང་ལོགས་ནས་དེ་ནས་ནུས་པ་ད་གསལ་ཁ་མ་བྱས་པ་དེའི་ནང་ནས་རིགས་ཁོ་རང་གཅིག་པ་ཡིན་འདུག་མོད། དཔེར་ན་ང་ཚོ་ད་ལྟ་ཟངས་རྩི་དཀར་ནག་འདྲ་ཅིག་ཆ་བཞག་ན་ནུས་པ་སོ་སོ་རེད། དེང་སང་ང་ཚོ་དེ་སྨན་གྱི་ད་དྲིལ་བུ་སྤྱི་ཡོན་སོ་སོ་རེད། དེ་བྱེད་དུས་ནུས་པ་ཁ་ཁ་རེད། དེ་བྱེད་དུས་ཟངས་རྩི་དཀར་པོ་ཟངས་རྩི་དཀར་པོ་ལ་བཞག་ཟངས་རྩི་ནག་པོ་ཟངས་རྩི་ནག་པོ་ལ་བཞག་དེ་འདྲ་བྱས་ཡོད་རེད། ད་ང་ཚོ་ཅིག་མེ་ཏོག་གླང་སྣ་འདྲ་པོ་སོ་ཅིག་དེ་འདྲ་ལ་དེ་ནས་ནུས་པ་རྐྱང་སེལ་ཚིག་གཅིག་ལས་མེད་ན། དེ་ནས་ཕོ་མོ་དང་དེ་ནས་ལྷ་འདྲེ་དང་ད་དེ་ཚོ་ལ་སོགས་པ་གི་དབྱེ་བ་དེ་ཚོ་དེ་ཁོ་རང་ནང་ལ་མར་མཉམ་དུ་བཞག་བཞག་པ་ལས་དེ་ནས་གསལ་བཤད་བྱེད་མ་ཐུབ་པ་རེད། འོ་དེ་འདྲ་བྱས་དུས་དེ་ནང་གསེས་བྱས་ནས་ད་འདིའི་ནང་ལ་འབྲི་སྟངས་དེ་ག་འདྲ་བྱས་ཡོད་ཟེར་ན། ད་ལྟ་ལིང་ཤང་རེ་རེ་བྱས་ཡོང་དུས་དེ་ནས་སྨན་རེ་རེ་བཞག་དེ་འདྲ་བྱས་ཡོད་རེད། དེ་གི་ཡིག་འབྲུ་དེ་ད་ལྟ་ཧེ་ཐི་ཙི་དེ་རེད། དེ་ནས་དེའི་ནང་གསེས་ཀྱི་སྨན་དེ་ཚོ་ལིང་ཤང་མ་བྱས་ནས་ཁོ་རང་ནང་ལ་བཞག་བཞག་པ་དེ་དེ་ནས་ཡིག་འབྲུ་དེ་ཧེ་ཐི་བྱས། ཡིན་ན་ཡང་དེ་ནས་ལིང་ཤང་མ་བྱས་ནས་དེ་འདྲ་བྱས་མ་བཞག་འོ་ད་དེ་འདྲ་བྱས་ཡོད་རེད། དེ་ནས་ད་དེ་བྱས་དུས་དེ་ནས་རོ་དང་དེ་ནས་ཞུ་རྗེས་དང་ནུས་པ་དེ་གི་ཕན་ཡོན་ག་རེ་ག་རེ་ཡིན་ཟེར་ཅིག་ཕར་བཤད་ཚར་བའི་སྐབས་སུ་ལ་དེ་སྨན་གཅིག་དེ་ཕར་མཚམས་བཞག་འོ་ད་དེ་འདྲ་བྱས། འབྲི་སྟངས་དེ་དེ་འདྲ་བྱས་ཡོད། ནུས་པ་ཐ་དད་པ་རྣམས་སྐབས་སོ་སོར་བྱས་ཡོད། སྡེ་ཚན་རེ་རེའི་ནང་གི་སྨན་གྱི་གོ་རིམ་ནི་གཙོ་བོ་དྲི་མེད་བཤེས་སྤྲིང་གི་གོ་རིམ་ལྟར་བསྒྲིགས་ཡོད། སྔ་མ་དེ་ང་གི་པར་གཞི་དང་པོ་དེ་བསྒྲིགས་པའི་སྐབས་སུ་ལ་སྡེ་ཚན་རང་རང་ནང་ལོགས་ཀྱི་སྨན་གྱི་གོ་རིམ་དེ་ཀ་ཁ་ག་ང་གི་མིང་གཞི་གི་དེ་གོ་རིམ་ལ་ལྟར་བསྒྲིགས་དེ་བྱས་པ་རེད། དེ་བྱས་དུས་ཀྱི་སྡེ་ཚན་དེའི་ནང་ན་སླེབས་ཚར། སྡེ་ཚན་ག་རེའི་ནང་ལ་ཡོད་པ་ཧ་གོ་ཚར་དུས་ཀ་ཁ་ག་ང་གི་གོ་རིམ་བསྒྲིགས་ཡོད་དུས་དེ་བཞིན་ཚོར་བདེ་བ་འདྲ་ཅིག་འདུག་ཡིན་ན་ཡང་དེ་ནི་ད་ང་ཚོ་སྔར་གྱི་སྨན་ཐམས་ཅད་ཀྱི་གོ་རིམ་དང་དེ་ནང་བཞིན་གྱི་དེ་ནི་ད་རྒྱུ་ཆ་དེ་ཚོ་གི་ཅིག་ཆེ་ཆུང་གོ་རིམ་རིན་ཐང་དེ་ཚོ་ལ་བསྟུན་ཏེ་བྱས་ཡོང་དུས་དེ་ནི་ཡར་མར་ཞེ་པོ་འཕྲོ་འགྲོ་གི། དཔེར་ན་ཆ་བཞག་ན་དེ་ནི་ཤིང་སྨན་གྱི་སྡེ་ཚན་ནང་ལ་ཐུག་ཚར་དུས་ཨ་རུ་ར་དེ་མཇུག་མཇུག་མིན་ན་ཁྱེར་འགྲོ་གི། ཨ་ནི་ཁོ་རང་མིང་གཞི་དེ་ཨ་རེད་ཡ། ད་དེ་བྱས་དུས་ང་ཚོའི་དེ་ནི་བོད་སྨན་ནང་ནས་དེ་ནི་ཨ་རུ་ར་དེ་ད་ཤིན་ཏུ་སྨན་ཐམས་ཅད་ཀྱི་རྒྱལ་པོ་ཡིན་སོང་། མཆོག་ཏུ་གྱུར་པ་ཡིན་སོང་། དེ་བྱས་དུས་དེ་མགོ་ལ་ཡར་མ་བཞག་ན་དེ་ནི་རྦད་དེ་གོ་རིམ་འཁྲུག་གསུངས་པ། དེ་འདྲ་ན་ཅིག་ཞེ་པོ་ཅིག་ཆགས་འགྲོ་གི། དེ་ནི་ད་ལྟ་འདི་ཤུགས་ལྡན་པའི་ནང་ལོགས་ལ་དེ་ནི་འབྲས་བུ་གི་སྡེ་ཚན་ནང་ཐོག་མར་ཨ་རུ་ར་བཞག་ནས་འོ་དེ་འདྲ་བྱས་ཡོད། དེ་ནི་སྲོག་ཆགས་ཀྱི་ནང་ནས་སེང་གེ་དེ་མཇུག་མཇུག་མིན་ན་ཁྱེར་འགྲོ་གི། འོ་དེ་ནང་བཞིན་གྱི་ད་ཅི་ཟེར་གི་རྫིག་པོ་མེད་པ་དེ་འདྲ་མང་པོ་ཆགས་འགྲོ་གི། དེ་ལ་བརྟེན་ནས་ད་ལྟ་འདིའི་ཞབས་ཕྱོགས་ལ་སྨན་གྱི་མིང་འཚོལ་བྱེད་ཀྱི་ཀ་ཁ་ག་ང་གི་དཀར་ཆག་ཟེར་ན་འདྲ། ད་ཞ་ར་ཟེར་ན་འདྲ། འདི་ཞབས་ལ་བཞག་དེ་འདྲ་བྱས་ཡོད། སྔོན་མ་དེ་དེ་དུས་དེ་ནས་པར་ཐེངས་དང་པོ་རྒྱག་དེ་བྱེད་གོ། དེ་གི་དཀར་ཆག་དེ་ཞལ་ལུང་རེད་ལེ་མ་རེད། དུས་ཚོད་རྦད་དེ་ཛ་དྲག་ནས་དེ་དུས་དེ་ནས་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་30་འཁོར་བའི་གི་རྟེན་འབྲེལ་ཞུ་རྒྱུ་ལ་དེ་ནས་ད་ལྟའི་ལེགས་སྐྱེས་ཕུལ་དགོས་ཤོག་རེད། མགྱོགས་པོ་མགྱོགས་པོ་བྱེད་ཤོག་ཟེར། དེ་དུས་དཀར་ཆག་སྒྲིག་དུས་ད་ལྟ་ནང་བཞིན་ང་ཚོ་དེ་ནང་ནས་དཀར་ཆག་སྒྲིག་བཞག་པ་ནང་བཞིན་ཧྲག་ཧྲག་ཧྲག་ལམ་སང་དེ་ནས་དེ་འདྲ་ཡོང་པ་དང་ཕེབས་ཞུ་བྱས་ནས་དེ་ནས་ང་ཚོ་གོ་རིམ་ཀ་ཁ་ག་ང་གོ་རིམ་སོགས་སྒྲིག་ཡོད་རྒྱུ་དེ་ཚོ་ཁྱོན་ནས་ཡོད་ལེ་མ་རེད། ཚང་མ་ཤོག་བུ་ཁ་ལ་བྲིས། དེ་ནས་ཤོག་བུ་ཁ་འཕེན་འདི་འདྲ་བཟོ། དེ་ནས་དང་པོ་ཡོད་ཚད་མེད་ཚད་ཁོ་རང་ག་ལ་ཞུ། ཨ་ནི་དེ་ཚོ་ཁོ་རང་ནས་ཐུགས་གཟིགས་དེ་ཤོག་བུ་དེ་ཚོ་ཀ་ཀ་ལ་བཞག་ཁ་ཁ་ལ་བཞག་དེ་གོ་རིམ་སྒྲིག་དེ་འདྲ་བྱས། དེ་སྒྲིག་ཚར་བའི་སྐབས་སུ་ལ་དེ་ནས་ད་གཟོད་ཡང་གི་གཞི་ནས་དེ་ལ་ལྟ་ཤེས་ལྟ་ཤེས་དེ་འདྲ་བྱས་འདུག་དེ་འདྲའི་དེ་ནས་དེ་དུས་པར་ཐེངས་དང་པོ་གཉིས་པ་ཧ་ལམ་གསུམ་པ་གི་སྔོན་དུ་སོགས་ལ་དེ་གི་དཀར་ཆག་དེ་ཡོད་མ་རེད། དེ་བཞི་པ་ནས་བཟུང་སྟེ་ཅིག་ཀྱོག་ཀྱོག་ཡོད་རེད། དེ་རེད། དེ་ནས་ད་ད་རིང་འདིའི་ནང་ལ་དེ་གི་དཀར་ཆག་དེ་ད་ཀ་མད་ཀྱི་གོ་རིམ་ལྟར་བསྒྲིགས་ནས་འཚོལ་ཆོག་པ་དེ་འདྲ་བྱས་བཞག་དུས་དེ་བསྡད་ཀྱི་འདུག་དེ་སྡེ་ཚན་སྒྲིག་སྟངས་དེ་དེ་འདྲ་བྱས་ནས་གཙོ་ཆེ་བ་དེ་ནས་དྲི་མེད་བཤེས་སྤྲིང་གི་སྨན་གྱི་གོ་རིམ་དེ་སོགས་ནང་བཞིན་བྱས། དེ་ནས་ད་དེའི་བར་རོགས་ལ་ཏོག་ཙམ་ཕྱིན་ན་དྲི་མེད་བཤེས་སྤྲིང་ནང་ལ་མེད་པའི་གི་སྨན་དེ་སོགས་ཡིན་ན་ད་ཆོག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 ་ག་ན་ཚང་གི་འདུག་ག་ན་ཚང་གི་འདུག་དེ་འདྲ་བྱས་ནས་བཞག་ཡོད། སྔ་རབས་པ་རྣམས་ཀྱིས་རྩ་གློ་མེ་འབྲས་སོགས་སྨན་ལ་སྤྱོད་པའི་གནས་ཁག་སྡེ་ཚན་ལྟར་སྒྲིག་སྲོལ་ཡོད་ཀྱང་ད་ལམ་སྨན་ལ་སྤྱོད་པའི་གནས་ཁག་གང་ཡིན་རྣམས་སྨན་རྒྱུ་ཞེས་པའི་ཐ་སྙད་བཏགས་ནས་སོ་སོའི་སྐབས་སུ་བསྟན་ཡོད། ད་འདི་ཡང་དྲི་མེད་བཤེས་སྤྲིང་ནང་ལོགས་འདྲ་ཅིག་ཆ་བཞག་ན་དེ་ནི་སྔོ་སྨན་དེ་སོགས་ལ་མེ་ཏོག་འཐུ་བའི་སྡེ་ཚན། ལོ་མ་འཐུ་བའི་སྡེ་ཚན། འབྲས་བུ་འཐུ་བའི་སྡེ་ཚན་སོགས་ཡང་ནང་གསེས་སྡེ་ཚན་དབྱེ་སྟངས་དེ་རྦད་དེ་ཁོ་རང་སྨན་ལ་བེད་སྤྱོད་གཏོང་རྒྱུ་གི་དེ་རེད། དེ་བྱས་ཡོང་དུས་དེ་ལ་དགེ་མཚན་ག་རེ་འདུག་ཟེར་ན། དེ་ནི་སེམས་ནང་ལ་སྤྱིར་བཏང་ཏོག་ཙམ་ངེས་སླ་བ། དེ་འདྲ་འོང་གི་འདུག་སྨན་དེ་གི་དེ་ནི་ད་དེ་མེ་ཏོག་གི་སྡེ་ཚན་རེད་ཟེར་དུས། དཔེར་ན་ཨུཏྤལ་དེ་སོགས་འདྲ་པོ་ཡིན་ན་ད་དེ་མེ་ཏོག་གི་སྡེ་ཚན་ཡིན་བསམ་བསམ་བྱས་དུས་མེ་ཏོག་འཐུ་དགོས་པ་དང་། ཨ་ནི་གོ་སྙོད་འདྲ་པོ་ཡིན་ན་འོ་ད་དེ་འབྲས་བུ་གི་སྡེ་ཚན་རེད་བསམ་བསམ་དེ་ལམ་སང་ཤེས་འདུག་པ་དེ་འདྲ་རེད། ཡིན་ན་ཡང་འདིའི་ནང་ལོགས་ནས་ད་ལྟ་རྒྱ་སྐད་ཀྱི་ད་药用部分ཟེར་མི། 药材ཟེར་མི་ཡོད་མི་དེ་འདིའི་ནང་ནས་སྨན་རྒྱུ་ཟེར་མི་ཅིག་བྱས་ནས་དེ་འདྲ་ཅིག་བྱས་ཡོད། པར་གཞི་དང་པོ་དེའི་ནང་ལ་སྨན་དུ་སྦྱར་བྱ་ནི་ཟེར་དེ་འདྲ་བྲིས་པ་རེད། ད་ལྟ་འདིའི་ནང་ལ་སྨན་རྒྱུ་བྱས། 药材ཟེར་ན་འདྲ། ད་药用部分ཟེར་ན་འདྲ། དེ་སྨན་རྒྱུ་ཟེར་མི་དེའི་ཐ་སྙད་གྲས་ལ་བཞག་ནས་སྨན་སོ་སོ་གི་སྐབས་སུ་དེ་འདྲ་བྱེད་ཀྱི་ཡོད། ད་ང་ཚོ་དང་དེང་སང་དེ་སྨན་རྒྱུ་དེ་ཡང་གནས་ཚུལ་འདི་འདྲ་ཡོང་འདུག་ད་མང་པོ་རྙེད་དགོས་ར། ད་སྔ་མ་འདྲ་པོ་ཡིན་ན་ལྷ་རྗེ་རེ་རེ་གི་ད་ནི་ལུང་པ་དེའི་གི་ནད་པ་དེ་ལ་ད་ལྟ་རྒྱུ་རེད། སོ་སོ་གི་བེད་སྤྱོད་གཏང་རྒྱུ་དེ་འདང་པ་ཙམ་གྱིས་ཐུབ་རྒྱུ་དེ་རང་རེད། ད་དེང་སང་དེ་འདྲའི་ཆོས་ནི་མ་རེད། རྦད་དེ་དེ་ནི་རྒྱ་མ་སྟོང་ཕྲག་སྟོང་ཕྲག་དེ་འདྲའི་འཚོལ་སྒྲུབ་བྱེད་དགོས་གི་རེད། དེ་བྱེད་དུས་དེ་ནི་མེ་ཏོག་གི་འདབ་མ་དེ་ཚོ་རྐྱང་རྐྱང་བསགས་དགོས་ན་ད་ཧ་ལམ་ཟེར་ན་ཁ་ཤས་དེ་ནི་དབྱར་རྩྭ་དགུན་འབུ་ལས་རིན་ཐང་མཐོ་སུ་ཆགས་འགྲོ་ས་རེད་བསམ་བསམ་དེ་འདྲའི་ཆགས་འདུག་ག་ཨོ་དེ་འདྲའི་བྱེད་དུས་དེ་ནི་མང་པོ་ཅིག་ད་ལོ་སྡོང་མེ་འབྲས་ཡོངས་རྫོགས་ད་དེ་ནི་ཐ་ན་རྩ་ལོ་མེ་འབྲས་ཡོངས་རྫོགས་ད་དེ་ནི། ད་ཡོད་ཚད་མེད་ཚད། ད་ཁོ་རང་ཡིན་རོགས་བྱས་ཚར་ན་ད་རུང་མཆོག་ཏུ་གྱུར་པ་རེད། གཞན་དག་ལྷད་སྲིད་མ་ཡོང་ན། ད་དེ་འདྲས་ཀྱི་བེད་སྤྱོད་བཏང་ཡོད་བོ་རེད། དེ་བྱས་དུས་ད་འདིའི་ནང་ལ་ཡོད་རྒྱུ་དེ་སྔོན་མ་གི་དགོངས་པ་ལྟར་སྨན་རྒྱུ་དེ་ག་རེ་གཏན་ལ་ཕབ་ཡོད་ན་དེ་བྲིས་ཡོད། དེ་ནི་ད་ལྟ་ལག་ལེན་ཐོག་ལ་དེ་འདྲ་འཁྱོལ་ཐུབ་རྒྱུ་ཁག་པོ་རེད། དཔེར་ན་ཨུཏྤལ་དེ་སོགས་འདྲ་པོ་ཡིན་ན་ད་དེང་སང་ལོ་མ་སྡོང་པོ། དེ་ནི་ཐ་ན་རྩ་བ་ཡན་ཆོད་ཚང་མ་དེ་ནི་བཀོག་ནས་དེ་འདྲ་བྱས་བཞག་འདུག་དེ་མི་སེར་ཟེར་མི་དེ་ལ་སྨན་དེ་དགོས་གི་རེད། དེ་ཉོ་གི་རེད། དེ་དངུལ་རག་གི་རེད་ད་ཟེར་ཙང་། ད་ནི་ཁོ་རང་ད་ཁྱེད་རྩ་མེད་གཏོང་ཡོད་ལ་ད་ནི་རབ་ས་རེད། མི་སེར་ཟེར་ལ་མིན་ད་དེ་གཙོ་ཆེ་བ་ཉོ་མཁན་དེ་སོགས་ཀྱི་སྐུལ་སློང་གཏོང་རུ་བ། ཨ་ནི་དེ་བྱས་དུས་ང་ཚོའི་སྨན་ལ་གསུངས་པ་གི་དེ་ནི་ལྟོ་བའི་གི་དུས་སྐབས་དང་ལྟོ་བའི་གི་དེ་ནི་དེ་ནང་བཞིན་གི་ད་གོ་རིམ་དང་རྒྱུ་ཆ་དང་དེ་སོགས་ལ་སོགས་པ་དེ་ནི་གཏོང་དོན་དང་དེ་སོགས་ད་ཕར་ཙམ་ཞོག་ད་དེ་ཁོ་རང་སྨན་དེ་གཅིག་ཡིན་རོགས་བྱས་ཚར་ནས་ད་འགྲིག་པའི་གི་བཟོ་ལྟ་འདྲ་དེ་འདྲ་འབྱོར་ནོ་འོ་རེད། ད་དེ་ཚོ་འགྱུར་དུས་དོན་གྱི་ནད་པ་ལ་ཐོན་པའི་གི་ནུས་པ་དེ་ཅི་འདྲ་ཡོང་ངོ་ད་ཡག་པོ་དེ་བཤད་ཤེས་ཀྱི་མི་འདུག་ཡོད་མ་རེད་ད། སྔོན་མ་ནང་བཞིན་མ་བསྟུན་ན་སྨན་ལ་ནུས་པ་གཅིག་ཡོད་མ་རེད་ཟེར་ན་བཤད་མ་ཤེས་པ་ཅི་རེད། ཅི་རེད་ཟེར་ན་ཁོ་རྩི་ཤིང་དེ་ལ་ད་ནི་ད་དེ་གི་ནང་ལོགས་ད་ལྟ་ང་ཚོ་ལྷག་པར་དུ་དེ་ཞོ་སུག་ཀ་ཏན་གཉིས་ན་བྱས། ད་ལྟ་སྨན་དེ་རོ་ནུས་ཞུ་རྒྱུ་གི་ནུས་པ་ཐོན་གི་རེད། ཁོ་རང་ནང་ལོགས་ཀྱི་དེ་ནི་ཁྲུན་ཧྥུན་དེ་གྲུབ་ཆ་དེ་གི་ནུས་པ་ཐོན་གི་རེད། ད་འདི་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་ཐོག་ཟེར་ན་འདྲ། ད་ལྟ་ཞོ་སུག་ཀ་ཏན་བགྲོ་གླེང་བྱེད་རྒྱུ་ཆེ་བ་ཅིག་རེད། དེ་བྱས་དུས། ད་ལྟ་ང་ཚོ་国家标准སོགས་ལ་སོགས་པ་བྱས་པའི་སྐབས་སུ་ལ་རོ་ནུས་ཞུ་རྒྱུ་དེ་ཚོ་ད་ཁྱོན་ནས་དོ་སྣང་མ་བྱས་པ་དང་མ་རེད། དེ་འདྲའི་གསུངས་བཞག་པ་དེ་ཅིག་དེ་བྱེད་ཀྱི་རེད་དེ། དངོས་གནས་ཀྱི་སྨན་དེ་རེད་མ་རེད་དཔྱད་འདེམས་བྱས་ཡོང་དུས་ད་ནི་ཁྲིན་ཧྥན་དེ་འདང་འདུག་གས་མི་འདུག་གས། 含量够不够། འོ་དེ་སོགས་ལ་སོགས་པ་དེ་བྱས་ཚར་དུས་ད་ནི་ཚང་མ་ད་རེས་ད་ཐག་གཅོད་མཁན་ངོ་མ་དེ་ག་རེ་རེད་ཟེར་ན་ཁྲིན་ཧྥན་ལ་དབང་བསྐུར་མཁན་དེ་རེད། རོ་ནུས་ཞུ་རྒྱུ་ཡིག་འབྲུ་གཅིག་ཕར་ཚུར་བསྒྱུར་ཚར་ན་ཡང་འབྱོར་འགྲོ་གི་འདུག་ག་དེ་ལ་ཁྱད་མཚར་ཞེ་པོ་འདུག་མཁས་པ་གཅིག་གིས་དེ་རོ་མངར་བ་རེད་གསུངས་པ་དང་། མཁས་པ་གཅིག་གིས་དེ་རོ་ཁ་བ་རེད་གསུངས་པ། ད་དེ་གཉིས་ང་ཚོ་སྔོན་མའི་ནང་བཞིན་ཡིན་ན་སྤྱིར་བཏང་ཟ་འོང་དུས་མངར་བ་ཁ་བ་གཉིས་དང་ཁྱད་པར་གྱི་ང་ཚོས་སྤྱིར་བཏང་ཧ་གོ་གི་རེད་བ། དེ་ནང་བཞིན་གྱི་དེ་ནུས་པ་བསིལ་དྲོད་དེ་སོགས་ལ་སོགས་པ། ནུས་པ་བསིལ་དྲོད་ཀྱི་དེ་སོགས་ཀྱི་ཐོག་ལ་ད་ལྟ་ཁྱེད་རྣམ་པ་ད་ཞིབ་འཇུག་བྱེད་མཁན་བྱེད་མཁན་ཧ་གོ་གི་རེད། ད་ལྟ་ང་ཚོ་དེ་ནི་རི་མཐོན་པོ་ལ་སྐྱེས་བསྡད་པ་བསིལ་བའི་གི་རྫ་དང་དེ་ནི་གསེབ་དང་དེ་འདྲ་ལ་སྐྱེས་བསྡད་པ་ས་ཁ་མཐོན་པོ་ལ་སྐྱེ་བ་དེ་སོགས་བསིལ་སྨན་ཡིན་སོང་། དེ་སོགས་ཀྱི་ཚད་པ་གི་ནུས་པ་སེལ་བ་ཡིན་སོང་། དེ་རོང་དང་ཉི་མ་ཤར་ཆེ་བ་དེ་སོགས་ལ་སོགས་པ་དྲོད་སྨན་སྐྱེ་ས་ལ་སྐྱེས་ན་དྲོད་སྨན་ཡིན་གསུངས་པ་དེ་རེད། ད་ད་ལྟ་ང་ཚོ་ཁྲིན་ཧྥན་ཞོལ་དང་ཤིན་ཏུ་གྲི་བོ་ཨ་འབྲུག་གི་ཀོན་ཏན་གྱི་ཐོག་ནས་བཤད་ན། ད་དེའི་གི་བསིལ་དྲོད་ཀྱི་སྐད་སྙན་དེ་ཁྱོན་ནས་ཡོད་ལེ་མ་རེད། ཁོ་ཚོ་ལ་བགྲོ་གླེང་བྱས་ཏེ་ཅེས་རྩོད་པ་འདྲ་སྲིད་གི་མ་ནི་དེ་འདྲ་བྱས་ཡོང་དུས། དེ་ལས་ལྡོག་ཙམ་ཞིག་ཚོད་དེ་ལས་ལྡོག་པ་ཚོར་བཤད་ཡོང་པ་འདྲ་བྱས། ཁྱེད་ཚོས་དེ་ཡིན་ན་དེ་ནི་ས་ཆ་ཁ་མཐོན་པོ་གྲང་ངར་ཆེན་པོ་དེ་འདྲ་ལ་སྐྱེས་ཐུབ་དེ་ཁོ་རང་དེ་ནི་དབང་ཆེན་དེ་འདྲ་ལ་ལྟོས་ཤུགས་བྱེད་ཐུབ་པའི་གི་ཀུང་ནན་དེ་ཡོད་པ་རེད། དེ་བྱས་དུས་ཁོ་རང་དྲོད་རེད་མ་གཏོགས་དྲོད་ཆེ་ས་བསིལ་ཆེ་ས་དེ་ན་དེ་ནི་བསིལ་ཆེ་དེ་འདི་ཁོ་ཤི་འགྲོ་གི་མ་རེད་པས། ཁེངས་ཤི་ཐོན་འགྲོ་གི་མ་རེད་པས། དེ་ནི་དྲོད་ཆེ་ས་དེ་ན་སྐྱེས་བསྡད་པ་དེ་ཚོ་དེ་ནི་དྲོད་ཡིན་ན་དེ་ནི་ཁོ་རུལ་འགྲོ་གི་མ་རེད་པས། ཁོ་དེ་གི་ཚ་ཚད་དྲོད་ཚད་དེ་དང་དེ་འདྲའི་ལ་སོགས་པ་ལ་ལྟོས་ཤུགས་བྱེད་པའི་གི་ཀུང་ནན་དེ་ཡོད་བསྡད་པ་རེད། བསིལ་ཡིན་ན་མ་ཟེར་བ་འདྲ་དྲོད་བསིལ་ཡིན་ན་དེ་ཚོ་ཡིན་དགོས་རེད། དེའི་ཁ་ལ་ཁྱོད་ཚོས་ཙན་དན་དཀར་དམར་དེ་ཚོ་བསིལ་རེད་ཟེར་གི་འདུག་ག་ཟེར། ཙན་དན་དཀར་དམར་དེ་ཚོ་དེ་ནི་ཚད་པ་ཆེ་བ་རོང་ཆེན་པོ་དེ་འདྲ་ལ་བྱེད་དགོས་རེད། དེ་ནི་དེ་བྱས་ཡོང་དུས་ང་ཚོའི་ད་ལྟ་བསིལ་དང་དྲོད་དང་ཨ་འདྲ་ལ་སོགས་པ་གི་དེ་བྱས་དུས་ཤིན་ཏུ་གི་ཨ་སོགས་ཀྱི་སྐད་སྙན་དང་དེ་ཁྱོན་ནས་འདྲ་ལེ་མ་རེད། བསིལ་དང་དྲོད་དང་དེ་ནི་ང་ཚོ་རོ་དྲུག་དང་ཨ་སོགས་ལ་སོགས་པ་གི་དེ་ནི་ནད་སེལ་ཡག་སོ་ད་ཀྲུང་ཡིག་དང་བོད་སྨན་དང་ཨ་སོགས་ཀྱི་རིག་པའི་གཞུང་ལུགས་རེད། དེ་བྱས་ཡོང་དུས་དེ་ནི་ད་ལྟ་ང་ཚོ་ད་གྲུབ་ཆ་དང་དེ་ནི་རོ་ནུས་ཞུ་རྒྱུ་གི་ནད་ཟེར་བ་སོགས་ལ་སོགས་པ་ལ་དེ་ནི་བསམ་ཤེས་བྱེད་ས་འདྲ་མང་པོ་རེད། གྲུབ་ཆ་ལ་ཁྱོན་ནས་བསམ་བློ་གཏོང་རྒྱུ་ཡོད་མ་རེད། གྲུབ་ཆ་གི་ནད་སེལ་བུ་དེ་ཁྱོན་ནས་འོང་མ་རེད་ཟེར་ན་བཤད་མ་ཤེས་པ་རེད། གྲུབ་ཆ་དེ་ཚོ་ལ་དེ་ནི་ཁྱད་ཆོས་ག་འདྲས་འདུག་ཟེར་ན། དེ་ནི་ཁོ་ཚོ་རིགས་མཐུན་པ་དེ་ཚོ་དེ་ནི་ནང་ལོགས་ཀྱི་གྲུབ་ཆ་དེ་ཚོ་འདྲ་པོ་ཡོད་པ། ཁོ་རང་དེ་ནི་སྐྱེ་ཡོང་བའི་སྐབས་སུ་ལ་ཡང་དབྱིབས་འདྲ་བ་དང་། དེ་ནི་ཡང་ན་ཁ་དོག་འདྲ་བ། དེ་ཚོ་མཚན་ཉིད་འདྲ་བ། སྐྱེ་ཚུལ་འདྲ་བ་དེ་འདྲ་ཡོང་དུས་དེ་ཚོ་གི་གྲུབ་ཆ་དེ་ཚོ་ཡང་དེ་ནི་ཆེ་ཆུང་མ་གཏོགས་ཏོག་ཙམ་ཏོག་ཙམ་འདྲ་པོ་ཡོད་དེ། དེ་འདྲ་རེད། ད་ལྟ་ང་ཚོ་དེ་ནི་སྨན་དེ་ཚོ་གི་ཚབ་གཏོང་རྒྱུ་དེ་ཚོ་ལ་སོགས་པ་ཐོག་ལ་དེ་བྱས་དུས་དེ་ནི་སྔ་མ་ནུས་པ་ཅན་ཟེར་ན་ལ་ག་འདྲས་སོང་འདུག་ན། དེ་ནི་དེའི་གི་ནུས་པ་དེ་འདྲ་བ་ཅིག་བཙལ་ནས་དེ་གི་ཚབ་མཛད་རེད་བ། ཚབ་གཏོང་རྒྱུ་དེ། ཨ་ནི་དེང་དུས་ད་ལྟ་ང་ཚོ་ད་གོ་ཆ་ཅིག་གྲོན་རྒྱ་ཨ་སོ་ལ་སོགས་པ་གི་ག་འདྲས་ཟེར་དགོས་རེད། འཐུང་ཁུ་འཐུང་སུ། འོ་དེ་འདྲས་ལ་བསམ་བློ་བཏང་དགོས་རེད། ལན་ཕྱི་མ་ཡོད། 不同属的植物代替བྱས་ན་དེ་ནི་ཁྱོན་ནས་ཡོང་གི་མ་རེད། 同属植物དེ་ད་ཏོག་ཙམ་བསམ་གཞིག་བྱེད་ཆོག་གི་རེད། ད་གྲོང་དང་ཁ་ཁ་རེད་ཚར་རེད་བ། འོ་དེ་འདྲས་བྱས་དུས་དེ་ནི་འདི་ཚོ་ད་ལྟ་ང་ཚོ་ད་སྤྱི་ཚོགས་ཀྱི་ཐོག་ཟེར་དགོས་ན་འདྲ། དོན་དངོས་ཀྱི་ཐོག་ཨ་སོགས་ལ་དེ་ནི་ལྷག་བསྡད་པ་ཞིབ་འཇུག་བྱེད་རྒྱུ་དེ་ཤིན་ཏུ་མང་པོ་རེད། དེ་འདྲའི་བྱས་ཡོང་དུས་ད་ལྟ་ང་ཚོ་ད་སྨན་རྒྱུ་དེ་ད་ལྟ་ངས་ད་རེས་བཤད་དགོས་ས་དེ། དེ་ནི་སྨན་ལ་གཏོང་དགོས་པའི་གི་གནད་ཁག་དེ། དེ་ནི་སྔ་མ་གསུངས་བཞག་པ་དེ་མ་བྱུང་ན་ད་རེས་དེ་ནི་སྨན་དེ་ལ་ནུས་པ་ཏོག་ཙམ་ཡོད་མ་རེད་པས་ཟེར་ན། དེ་ཡོད་མ་རེད་ཟེར་བཤད་མ་ཤེས་པ་ཁག་ཅིག་འོང་འདུག་དཔེར་ན་ང་ཚོ་ལྕུམ། འདྲ་ཅིག་ལ་ཆ་བཞག་ནས་བཤད་ན། དེ་ནི་སྟེང་གི་ལོ་སྡོང་དང་ཞབས་ཀྱི་རྩ་བ་གཉིས། དེ་ནི་རོ་འདྲ་གི་མི་འདུག་ལ་ནུས་པ་འདྲ་གི་མི་འདུག་དེ་ཚང་མ་གིས་ཤེས་ཀྱི་རེད། དེ་ནི་ལྕུམ་གྱི་སྡོང་པོ་དང་ལྕུམ་གྱི་ད་ལོ་མའི་གི་ད་ཡལ་ག་ཟེར་གི་མ་ནི་རྐང་དང་དེ་ཚོ་དེ་ནི་རོ་སྐྱུར་པོ་རེད། དེ་ནི་དེ་ཚོ་དེ་ནི་ག་ཚད་ཟོས་ན་གྲོད་ཁོག་ཁྱོན་ནས་བཤད་གི་མ་རེད། ད་རྩ་བ་དེ་རོ་ཁ་ལ་བསྐ་བ་དེ་འདྲ་ཅིག་རེད། དེ་བྱས་ཚར་དུས་དེ་ནི་ད་ཟོས་ན་གྲོད་ཁོག་བཤལ། དེ་ནི་ད་སྦྱོང་བྱེད་ཀྱི་ནུས་པ་ཡོད་པ་རེད། དེ་བྱས་དུས་ནི་དེ་ནི་གནད་ཁག་དེ་སོགས་ལ་དེ་ནི་ཁྱད་པར་ཤིན་ཏུ་ཆེན་པོ་ཡོད་མོད། དེ་འདྲས་ཡོང་གི་འདུག་ད་ཁ་ཤས་འདྲ་པོ་ཡིན་ན་དེ་ནི་ཡང་དེ་འདྲའི་ཁྱད་པར་ཞེ་པོ་མེད་མོད། རོ་དང་དེ་སོགས་ལ་ཁྱད་པར་ཞེ་པོ་མེད་མོད། ད་ལྟ་ང་ཚོ་ད་ལོ་སྡོང་མི་འདྲ་ཡོངས་རྫོགས་གཏོང་ཆོག་གསུངས་མི་དེ་སོགས་ལ་སོགས་པ་འདྲ་པོ་ཡིན་ན། དེ་ནི་ཁྱད་པར་མེད་མོད་དེ་འདྲ་འོང་འདུག་དེ་བྱས་དུས་ད་འདི་སོགས་ཀྱི་སྐོར་ལ་བཤད་ཁྱོན་ནས་མ་ཤེས་པ་ཤིན་ཏུ་མང་པོ་རེད། ང་གི་ད་སློབ་ཚན་ཁྲིད་དེ་བྱས་དུས། ད་སློབ་མ་ཐམས་ཅད་ཀྱི་སེམས་ལ་ག་འདྲའི་བྱ་དགོས་མི་ཤེས། བྱ་བ་རེ་རེ་ལ་ད་ནི་འགྲེལ་བཤད་གཉིས་གཉིས་བརྒྱབ་བསྡད་པའི་བཟོ་ལྟ་འདྲ་ཅིག་དེ་འདྲ་ཅིག་མང་པོ་ཅིག་ཆགས་ཀྱི་འདུག་ད་ལྟ་ང་ཚོ་ཕྱོགས་གཅིག་གཅིག་པོ་ནས་མ་ངོ་སྤྲོད་ཅིག་བཤད་བཞག་ན་དེ་ནི་དེ་ལས་སླ་པོ་རེད། འོ་ད་སྨན་གྱི་དེ་གི་ནུས་པ་དེ་དེ་རེད། ད་དེ་ནི་དེ་ལ་བཟོ་ལྟ་དེ་འདྲ་ཡོད་རེད། དེ་དེ་དེ་རེད་ཟེར་ཚར་དུས་ད་ནི་སེམས་ནང་ན་ལམ་སང་ཤི་ཚར་འགྲོ་བ་ཅིག་ཡོང་གི་རེད། ད་དེ་མ་ཡིན་པ་ཅིག་ད་དེ་ལ་ཡང་གཞན་དག་ཅིག་ཨེ་འདྲ་ཅིག་ཡོང་གི་རེད། ད་དེ་དེ་དེ་འདྲ་ཟེར་རྒྱུ་མཚན་ཅིག་བཤད་དེ་བྱས་དུས་ད་ནི་སེམས་ནང་ལ་ད་དོགས་པ་ཟེར་དགོས་ན་འདྲ། ཐེ་ཚོམ་ཟེར་དགོས་ན་འདྲ། ད་དེ་མང་པོ་ཅིག་བཏོན་བཞག་པ་དེ་འདྲ་འོང་འདུག་དེ་ནི་ད་དེ་ག་འདྲའི་འདྲ་ཅིག་བྱེད་དགོས་འོང་ན། ད་ང་རང་གི་བསམ་རྒྱུ་དེ་དེ་ནི་ད་ཞིབ་འཇུག་སློབ་མ་ཅིག་ཡིན་པའི་གི་ངོས་ནས་བཤད་ན། དེ་ནི་ཕྱོགས་གཅིག་ཤེས་པ་ཙམ་གྱིས་དེ་ནི་འགྲིག་གི་མི་འདུག་དེ་ཚོ་ལ་ཅིག་ཕྱོགས་མང་པོ་ཅིག་ཤེས་རྒྱུ་ཡོད་པ། བསམ་གཞིག་བྱེད་དགོས་པ་ཅིག་ཤེས་དགོས་ཀྱི་འདུག་བསམ་རྒྱུ་གི་བསམ་བློ་དེ་ བློ་སྣེ་ན་ཅིག་སྟོན་དགོས་ཀྱི་འདུག་བསམ་བསམ་ན་ཅིག་བསམ་ཚུལ་དེ་འདྲ་ཡིན། དེ་བྱས་དུས་ད་ལྟ་ངས་ཁྱེད་རྣམ་པ་ལ་ད་རེས་ད་སྐད་ཆ་ཕར་དེ་ན་ཤོར་འགྲོ་ས་གི་རྩ་བ་དེ་ག་ནས་ཤོར་སོང་ཟེར་ན། དེ་ནས་药材དང་药用部分ཟེར་མི་དེའི་གི་ཁྱད་པར་དེ་སོགས་ཡོད་མེད། འོ་དེ་སོགས་ལ་དེ་ནས་བསམ་གཞིག་བྱེད་དགོས་པ་མང་པོ་ཡོང་གི་འདུག།